ཡུ་ཀེ་རེན་གྱི་གནའ་བོའི་རྒྱལ་ས་ཁིའུབ་ནི་ཕྱི་ནང་གི་དབང་ཆའི་སྟོབས་ཤུགས་ཁག་གི་ཤུགས་རྐྱེན་འདྲ་མིན་གྱི་ཉམས་མྱོང་གི་ལོ་རྒྱུས་ལྡན་པ་ཞིག་ཡིན་པར་བརྟེན། དཔྱད་ཞིབ་པ་ཁག་གི་བསམ་ཚུལ་བྱས་ན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱི་ལས་དུས་གཉིས་པ་ཞིག་འབྱུང་སྲིད་མིན་གྱི་ཐད་ལ་དོ་སྣང་དེ་ཙམ་བྱེད་ཀྱི་མེད་པ་རེད། ཌོ་ནལ་ཏྲམ་སྲིད་དབང་གི་ཐོག་ལ་ཕྱིར་ལོག་བྱས་ཚེ། ཡུ་ཀེ་རེན་གྱི་ཐོག་ལ་གནས་ཚུལ་བཟང་པོ་ཞིག་མིན་པའི་བསམ་ཚུལ་ཡོད་བཞིན་པ་རེད། ཡིན་ན་ཡང་ཧ་ཅང་ངན་པ་དེ་ཙམ་མི་ཡོང་པའི་བསམ་ཚུལ་ཀྱང་འཛིན་མཁན་ཡོད་རེད། དེ་ལྟར་ན་ཡང་ཌོ་ནལ་ཏྲམ་གྱིས་དམག་འཁྲུག་འདི་འཕྲལ་མྱུར་དུ་མཚམས་འཇོག་བྱ་རྒྱུ་ཡིན་ལུགས་གསུངས་ཡོད་ཀྱང་། ཁོང་རང་གི་ལས་རོགས་ཇེ་ཌི་ཝན་སི་གིས་དེ་སྔ་ཌོ་ནལ་ཏྲམ་གྱིས་ཡུ་ཀེ་རེན་གྱི་སྐོར་ལ་དངོས་འབྲེལ་གྱི་དོ་སྣང་བྱེད་ཀྱི་ཡོད་མ་རེད་ཅེས་བརྗོད་ཡོད་པའི་རྐྱེན་གྱིས། ཡུ་ཀེ་རེན་གྱི་མི་མང་ཚོས་གནས་ཚུལ་ཇི་ཡོང་གི་ཐད་ལ་ཚོད་དཔག་དཀའ་བ་ཞིག་ཆགས་ཡོད་པ་རེད། དེར་བརྟེན་སྲིད་འཛིན་བྷའི་ཌེན་དང་ཌོ་ནལ་ཏྲམ་རྣམ་གཉིས་ཀྱི་སྐོར་ལ་གནས་ཚུལ་ཤེས་རྟོགས་ཡོད་པའི་རྒྱལ་ཁབ་ཡུ་ཀེ་རེན་གྱིས་ལྕམ་ཀ་མ་ལ་ཧེ་རིས་ཀྱིས་སྲིད་འཛིན་བྱེད་སྲིད་པའི་ཤུགས་རྐྱེན་ཇི་ཡོང་གི་ཐད་ལ་སྔོན་དཔག་བྱེད་ཐུབ་མེད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མེར་ཛེ་ལན་སི་ཀི་དང་མཇལ་འཕྲད་གནང་མྱོང་ཡོད་པ་དང་། དེ་བཞིན་ཁོང་གིས་རྒྱལ་སྤྱིའི་ཆེས་མཐོའི་བདེ་འཇགས་ཀྱི་ཚོགས་འདུ་ཁག་གི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་སྐུ་ཚབ་ཀྱི་ཐོག་ནས་ཕེབས་ཞུགས་གནང་ཡོད་པ་རེད། འོན་ཀྱང་འོས་བསྡུའི་ལས་འགུལ་གྱི་དུས་རིང་འདི་ལ་ལྕམ་ཀ་མ་ལ་ཧེ་རིས་ཀྱིས་ཡུ་ཀེ་རེན་གྱི་སྐོར་ལ་ཟུར་གླེང་ཙམ་གནང་བ་ལས། ཡུ་ཀེ་རེན་གྱི་ཐོག་ལ་ཁོང་རང་གི་སྲིད་བྱུས་དེ་ནི་ཌོ་ནལ་ཏྲམ་དང་ཁྱད་པར་ཇི་ཡོད་ཀྱི་ཐད་ལ་གསལ་བཤད་དེ་ཙམ་གནང་མེད་པ་རེད། He encouraged Putin to ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་གི་ནང་ལ་བཙན་འཛུལ་དེ་བྱེད་རྒྱུར་བརྒྱུད་སྐུལ་བྱས་ཡོད་རེད། སྲིད་འཛིན་པུ་ཏིན་གྱིས་རང་གི་འདོད་མོས་ལྟར་བྱེད་ཆོག་གི་རེད་ཅེས་ལབ་ཡོད་རེད། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ནང་ལ་བཙན་འཛུལ་དེ་བྱེད་རྒྱུའི་ཉི་མ་5ཡི་སྔོན་དུ། ངས་སྲིད་འཛིན་ཝོ་ལོ་ཏི་མེར་ཛེ་ལན་སི་ཀི་དང་མཇལ་འཕྲད་གནང་སྟེ། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ནང་ལ་བཙན་འཛུལ་བྱ་རྒྱུའི་འཆར་གཞི་ཡོད་པའི་ཉེན་བརྡ་བཏང་བ་ཡིན། ངས་པུ་ཏིན་གྱི་བཙན་རྒོལ་འདི་ལ་ཁ་གཏད་བཅར་རྒྱུར། རྒྱལ་ཁབ་50ཙམ་གྱིས་རྒྱལ་སྤྱིའི་མཐུན་ཕྱོགས་ཀྱི་བརྡ་ལན་ཞིག་བྱེད་རྒྱུར་མཐུན་འགྱུར་བྱས་པ་ཡིན། དེ་འདྲ་ཡིན་ཙང་ངས་སྲིད་འཛིན་ཞིག་གི་ཚུལ་དུ་ཡུ་ཀེ་རེན་དང་ང་ཚོའི་མཐུན་ཕྱོགས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་ལ་རྒྱབ་སྐྱོར་ནུས་ཤུགས་ལྡན་པ་ཞིག་བྱ་རྒྱུ་ཡིན། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་ལྕམ་ཀ་མ་ལ་ཧེ་རིས་ཀྱིས་སྲིད་འཛིན་བྷའི་ཌེན་གྱིས་ཡུ་ཀེ་རེན་གྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་དག་རྒྱུན་འཛིན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་དང་། དེ་བཞིན་ཌོ་ནལ་ཏྲམ་གྱི་ཕྱི་འབྲེལ་སྲིད་བྱུས་དེ་ནི་ད་བར་ཁ་གསལ་མེད་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དཔེར་ན། ཏྲམ་གྱིས་དམག་འཁྲུག་འདི་ཉི་མ་གཅིག་གི་ནང་ལ་ཐག་གཅོད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། It's not entirely clear ཁོང་གིས་དམག་འཁྲུག་འདི་མཚམས་འཇོག་ཇི་ལྟར་བྱེད་མིན་དེ་ཁ་གསལ་ཡོད་མ་རེད། ཡིན་ན་ཡང་བློ་འཚབ་བྱེད་དགོས་པ་ཞིག་ལ། ཁོང་གིས་ཡུ་ཀེ་རེན་འདི་བློས་གཏོང་བྱས་ནས། དམག་དོན་རོགས་རམ་དེ་དག་མཚམས་འཇོག་དང་། སྲིད་འཛིན་པུ་ཏིན་ལ་ཁེ་ཕན་ཡོད་པའི་གནས་སྟངས་ཤིག་གི་ནང་ལ་གྲོས་མོལ་བྱེད་རྒྱུར། སྲིད་འཛིན་ཛེ་ལན་སི་ཀི་གི་ཐོག་ལ་གནོན་ཤུགས་སྤྲོད་སྲིད་པ་རེད། འོན་ཀྱང་ཌོ་ནལ་ཏྲམ་གྱིས་ཉེ་ཆར་ཡུ་ཀེ་རེན་གྱིས་ཨུ་རུ་སུའི་ས་མཚམས་བརྒྱུད་དུ་ཕར་རྒོལ་བྱས་ཏེ། ཨུ་རུ་སུའི་ས་ཁུལ་ཁག་ཅིག་དབང་འཛིན་བྱས་པའི་རྐྱེན་གྱིས། དམག་སའི་གནས་སྟངས་ལ་འགྱུར་ལྡོག་ཕྱིན་ཡོད་རེད་ཅེས་ངོས་ལེན་གནང་གི་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུའི་རྒྱལ་ཁ་སུ་ལ་ཐོབ་མིན་ལ་ལྟོས་མེད་ཀྱིས། ཡུ་ཀེ་རེན་གྱིས་ཉེ་ཆར་དབང་འཛིན་བྱས་པའི་ས་ཁུལ་དེ་དག་འབྱུང་འགྱུར་གྲོས་མོལ་བྱེད་རྒྱུར་ཁེ་ཕན་དུ་བེད་སྤྱོད་བྱེད་རྒྱུར་སྔོན་དཔག་བྱེད་ཀྱི་ཡོད་པ་རེད། I wouldn't be expecting any ངའི་བསམ་ཚུལ་བྱས་ན། ཕྱི་ཟླ་11གི་སྔོན་དུ་ཡུ་ཀེ་རེན་གྱི་དྲག་པོའི་ལས་འགུལ་དེ་དག་ལ་བརྟེན་ནས། ཨ་མི་རི་ཀས་ཡུ་ཀེ་རེན་གྱི་ཐོག་ལ་སྲིད་བྱུས་ལ་འགྱུར་བ་འགྲོ་གི་མ་རེད། དེར་བརྟེན་མཐའ་དོན་དུ་ཨ་མི་རི་ཀའི་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་གནས་ཚུལ་དེ་མཇུག་བསྡོམས་བྱ་རྒྱུར་འགྲན་བསྡུར་བྱེད་བཞིན་པའི་སྐབས་འདི་ལ། འོས་མི་སུ་ལ་རྒྱལ་ཁ་ཐོབ་མིན་ལ་ལྟོས་མེད་ཀྱིས། ཡུ་ཀེ་རེན་གྱི་ནང་ལ་མཐའ་མའི་ཐག་གཅོད་གང་འདྲ་ཞིག་ཡོང་མིན་དེ་ནི་ཨ་མི་རི་ཀའི་སྲིད་འཛིན་ལ་རག་ལས་རྒྱུ་ཁག་པོ་ཡིན་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།